2026གི་སྲིད་སྐྱོང་འོས་མི་ལུག་རྫི་ངོས་ནས་མི་མང་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དུས་རྟག་ཏུ་ངས་ག་རེ་བཤད་བསྡད་དགོས་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་པ་ན། ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ངས་དཔང་རྟགས་དང་མཉམ་པོ་བཤད་དགོས། ཐེངས་མ་ཁ་ཤས་ཅིག་ངས་རྣམ་པ་ཚོ་ལ་བཤད་ཚར་བ་ཅིག་རེད། རྣམ་པ་ཚོས། ད་ཁོ་གཅིག་གི་བདེན་པ་མིན་པ་བཤད་དེ་མེད་ན་ཁོ་ལ་བཤད་རྒྱུ་གཅིག་ཀྱང་ཡོད་ས་མ་རེད་བསམ་དེ་ཡོད་པ་ཅིག་གསལ་པོ་མཐོང་ཧ་གོ་ཐུབ་འདུག་ཟེར། ད་དེ་རིང་ངས་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་བཟོ་གི་ཡིན། ཡིན་ན་འདིའི་སྔོན་ལ། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཟེར་དེ་ག་ཚོད་ཀྱི་རྩ་ཆེན་པོ་རེད་ལབ་ཡ་འདི་སྒང་ལ་ང་ཅིག་ཞུ་འདོད་བྱུང་སོང་། ད་ང་དང་ང་ཚོ་གི་གཞུང་ལབ་འདུག་ག་ལ། ང་དང་ང་ཚོ་གི་སྒྲིག་འཛུགས། དང་པོ་དེ་ལ་ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཚིག་གཉིས་འདུག་བ། ཁ་སང་ང་ལ་སྲིད་སྐྱོང་ལངས་པའི་ཉིན་མོ་དྲི་བ་སླེབས་པ་རེད། ཁྱེད་རང་གིས་ང་དང་ང་ཚོ་གཞུང་ཟེར་གྱི་དང་ང་དང་ང་ཚོ་གི་སྒྲིག་འཛུགས་ལ་བེད་སྤྱོད་གཉིས་བཏང་གི་འདུག་འདི་ག་རེ་རེད་ལབ་པ་རེད། ངའི་སེམས་པའི་ནང་ལ་དུས་རྟག་ཏུ་ང་ཚོ་བོད་འདི་རྒྱལ་ཁབ་ཅིག་ཡིན་པ་ཁས་ལེན་གྱི་ཡོད། དེ་རིང་རྒྱ་མི་གིས་བཙན་བྱོལ་དབང་ཡོད་ཅིག་ཟིན་པ་ནས་སང་ཉིན་ང་ཚོ་བོད་དོན་བདེན་མཐའ་གསལ་གྱི་རེད་དེ་བསམ་བློ་ཡོད། དེ་ཅི་ང་དང་ང་ཚོ་གི་གཞུང་ལབ་ཡོད། ད་ང་དང་ང་ཚོ་གི་སྒྲིག་འཛུགས་དེ། སྟབས་མ་ལེགས་པ་ཅིག་ལ། ང་ཚོ་དེ་བཙན་བྱོལ་ཡོད་དུས་ང་དང་ང་ཚོ་སྒྲིག་འཛུགས་མ་ལབ་རང་ལབ་རེད། དེ་རེད། དེ་གཉིས་དེ་འདུག་སེ་དབྱེ་བ་ཕྱེ་དགོས་ཀྱི་རེད། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་བསམ་བློ་དེ་འཁྱེར་ནས་སྲིད་སྐྱོང་གི་འོས་མི་བླུག་དགོས་ཀྱི་རེད། དེ་ཉིན་མོ། ང་རང་ཡིན་པ་ནས་འགན་ཅིག་འཁྱེར་དགོས་བསམ་ནས། བསམ་བློ་འདི་འཁྱེར་ནས། དེ་ནས་སྲིད་སྐྱོང་བདམས་དགོས་ཀྱི་རེད། སྤྱི་འཐུས་བདམས་དགོས་ཀྱི་རེད། དེ་འདྲས་ཅིག་བྱུང་བ་ན། དེ་ནས་ཡག་པོ་ཞེ་པོ་ཅིག་བདམས་ཐུབ་ཀྱི་རེད། ད་ལྟ་ནང་བཞིན་ནོར་འཁྲུལ་དེ་ཡོང་གི་མ་རེད། ད་ལྟ་བར་དུ་ཡོང་བསྡད་པའི་ནོར་འཁྲུལ་དེ། ང་དང་ང་ཚོ་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་བསམ་བློ་མེད་པའི་གི་རྒྱུ་རྐྱེན་ལ་བརྟེན་བྱུང་བཞག་པ་བྱས། ད་མ་འོངས་པ་ཡོང་རྒྱུ་དེ། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་བསམ་བློ་འདི་གཞི་བཞག་ནས་ང་ཚོ་མི་མང་གི་འགན་ཞིག་འཁྱེར་བ་ན། ད་ད་ལྟ་བར་དུ་ནོར་བ་ཚང་མ་ཡག་པོ་ཆགས་ཀྱི་ཡོད་པ་གསལ་པོ་ཅིག་རེད། ད་དེ་ག་འདྲས་ཟེར་ནས་བསམ་བློ་དེ་བཏང་དགོས་ཀྱི་རེད། བསམ་བློ་འཁྱེར་དགོས་ཀྱི་ཟེར་ན། ད་དང་པོ་སྐྱབས་མགོན་རིན་པོ་ཆེ་གིས་2011ལོ་ལ་སྐུ་དབང་མར་འདུག་གནང་ཡོང་དུས། བོད་མི་ཚང་མ་ལ་རེ་བ་དང་ཡིད་ཆེས་ཅིག་གནང་བཞག་པ་ཅིག་མི་འགའ་ཤས་ཅིག་ལ་རེ་བ་དང་ཡིད་ཆེས་བྱས། གཞན་པ་མ་བྱས་པ་ཅིག་རེད་ཟེར་ཁྱོན་མ་རེད་བ། ང་རང་ཚང་མ་ལ་སྐྱབས་མགོན་རིན་པོ་ཆེ་རེ་བ་དང་ཡིད་ཆེས་བྱས་ནས་སྐུ་དབང་དེ་མར་གནང་དགོས་རེད་བ། དེའི་ཉིན་མོ་ནས་བྱས། ད་ཏིས་ཅིག་ཧ་གོ་མཁན་དང་སློབ་སྦྱོང་ཡོད་མཁན། དོན་རྟོགས་མཁན་དེ་འདྲས་ན། རྒྱལ་བ་སྐུ་ཕྲེང་13ནས་བྱས་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གས་དེ་གཞི་བཞག་ནས། ད་ང་ལ་འགན་རག་པ་རེད། ངས་ག་རེ་བྱེད་དགོས་འདུག་ཟེར་གྱི་བསམ་བཏང་དགོས་རེད། ད་དེ་མ་བྱུང་བ་ནས། བཙན་བྱོལ་སླེབས་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་མཛད་པ་འཕྲིན་ལས་གཞི་བཞག་མ་ཐུབ་མཁན་མི་དེ་ཡོད་མ་རེད་བ། དང་པོ་དེ་ལ། དེ་གཞི་བཞག་དེ་ནས་ཉི་མ་གཅིག་ལ་ཅིག་སྐར་མ་10་15རེ་དེ་འདྲའི་བསམ་བློ་འཁོར་གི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 ། དེ་ནས་བསམ་བློ་དེ་རྒྱ་ཆེ་རུ་ཆེ་རུ་མང་རུ་མང་རུ་མང་རུ་བཏང་ཡག་གི་རང་བཞིན་ཅིག་ཡོང་བསྡད་ཀྱི་རེད། དེ་ནས་མཚམས་མཚམས་ལ། ཅིག་རེ་ལི་དང་མོ་ཊ་ད་ག་ནང་བཞིན་ཅིག་དུས་ཚོད་སྟོང་པ་དེ་འདྲས། ཆུ་ཚོད་1་2དེ་འདྲས། བསམ་བློ་བཏང་ནས་དེ་ནས་སོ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 ་སྲིད་སྐྱོང་ཆགས་ཐུབ་པ་བྱས། སྲིད་སྐྱོང་ཆགས་ནས་སོ་སོ་གི་སྟངས་འཛིན་དང་འཛིན་སྐྱོང་ཚང་མ་བྱེད་དགོས་རེད། ཨི་མེ་ཇིན། ཚོར་སྣང་གི་ནང་ལ། དེ་ནས་འགྲིག་པ་ག་རེ་འདུག་མ་འགྲིག་པ་ག་རེ་འདུག་ངས་བྱེད་ཐུབ་པ་ག་རེ་འདུག་མ་ཐུབ་པ་ག་རེ་འདུག་དེ་ནས་རྒྱུ་མཚན་འདི་དག་ལ་གཞི་བཞག་ནས། སང་ཉིན་སོ་སོ་སྲིད་སྐྱོང་བྱེད་ཐུབ་པའི་གི་གནས་སྟངས་ཅིག་མི་འདུག་པ་ཡིན་ན་ཡིན། མེད་པ་ཡིན་ན་ཡིན། སྲིད་སྐྱོང་བདམས་ཡ་དེ་རྩེ་གྲ་ཅིག་བདམས་ཐུབ་དགོས་རེད། དེ་རེད། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས། ལབ་ཡ་དེ་ལ་མི་གཅིག་མ་གཞི་མདུན་ལ་འདོན་ས་གི་ས་མིག་ཡོད་མ་རེད་སྲིད་སྐྱོང་། དེ་ད་ལྟ་བར་དུ་ངས་འདོན་བསྡད་པ་ཅིག་རེད། སང་ཉིན་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་ལྟ་གྲུབ་འདི་འཁྱེར་ནས་མི་སུ་ཡོང་གི་ཡོད་པ་ན་ཡིན། ང་དེ་ལ་རྒྱབ་སྐྱོར་བྱེད་ཀྱི་མ་གཏོགས་ང་རང་བྱེད་དགོས་ཀྱི་ཟེར་ཁྱོན་ནས་ལབ་ཀྱི་མ་རེད། ད་ལྟ་བར་དུ། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་ལྟ་གྲུབ་ཀྱི་མི་རྩེ་གྲ་ཅིག་མ་ཐོན་པའི་རྒྱུ་རྐྱེན་ལ་བརྟེན་ནས་ང་ལུག་རྫི་མ་ཐོན་རང་ཐོན་ཁེལ་བ་རེད། དེ་རེད། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ལ་འགན་ཅིག་ཡང་ཡོད་རེད། ད་ཐོབ་ཐང་ཅིག་ཡང་ཡོད་རེད། འགན་དེ་དུས་རྟག་ཏུ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འཁྱེར་བསྡད་དང་གོང་དུ་ཞུས་པ་ནང་བཞིན་དེ་བྱས། ཐོབ་ཐང་དེ་ག་རེ་ཡོད་རེད། དང་པོ་དེ་ལ་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་བསམ་བློ་དེ་འཁྱེར་བསྡད་ན་ང་ཚོ་སྤྱི་ཚོགས་ནང་དཀའ་ངལ་འཕྲད་རྒྱུ་མེད་པ་དེ་གསལ་པོ་རེད། དེ་ཐོབ་ཐང་དེ་ག་རེ་ཡོད་རེད། སྤྱི་བཏང་གི་སྤྱི་འཐུས་གྲོས་ཚོགས་ཡོད་རེད། ད་ག་ནང་བཞིན་བཀའ་ཤག་ཡོད་རེད། ད་ག་ནང་བཞིན་གྱི་མཁས་དབང་མང་པོ་གི་བགྲོ་གླེང་ཡོང་གི་རེད། ད་ང་ཚོ་རྒྱ་ཆེ་ས་ནས་ཐག་གཅོད་བྱེད་དགོས་ཡ་དེ་འདྲ་ཡོད་ན་རྒྱལ་ཁབ་དང་མི་རིགས་འབྲེལ་བ། མཐའ་མ་དེ་ལ། མི་མང་ལ་འགན་སྤྲད་དགོས་རེད། མི་མང་གི་བསམ་ཚུལ་བསྡུ་སྒྲིག་བྱེད་དགོས། མཐའ་མའི་ཐག་གཅོད་དེ་མི་མང་རག་ལས་དགོས་རེད། དེ་ཐོབ་ཐང་རེད། ད་སྤྱི་བཏང་གི་ང་ཚོ་ཕྱི་ལུགས་ཀྱི་སྐད་རྒྱབ་པ་ན། Direct Democracy, Indirect Democracy ཡོད་རེད། ད་རྒྱ་གར་བྱས་པའི་གི་མི་འབོར་ཆེ་ས་དེ་གི་ལ། Indirect མ་གཞི Direct Democracy ཡོང་ས་གི་ས་ཆ་ཡོད་མ་རེད། མི་འབོར་ཆེ་དྲགས་ནས། ད་རྒྱལ་ཁབ་ཆུང་ཆུང་དེ་འདྲ་ཡོད་རེད། ད་ག་ནང་བཞིན་ང་ཚོ། Direct Democracy གི་འགན་དེ་འཁྱེར་དགོས་ཡ། ལམ་ཁ་དེ་ལ་འགྲོ་དགོས་གཙོ་བོ་ནས་གཙོ་བོ་རེད། ག་རེ་ཟེར་ན་ང་ཚོ་རྒྱལ་ཁབ་མེད་མཁན་གྱི་མི་རིགས་ཅིག་རེད། གཞན་དང་མ་འདྲ་བ། གཞན་ལས་ལྷག་པའི་གི་འགན་ཅིག་འཁྱེར་ནས་ལས་ཀ་བྱེད་དགོས་རེད། དེ་བྱས་ནས་ང་ཚོ། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་དེ། Direct Democracy དེ་ཆགས་དགོས་རེད། ད་འདི་ང་གིས་ད་ཅིག་ང་དང་ང་ཚོ་གཞུང་དང་ང་དང་ང་ཚོ་གི་འགྲེལ་བཤད་འདུག་སེ་བརྒྱབ་ཚར་བ་བྱས། ད་འདི་ནས་སྤེན་པ་ཚེ་རིང་། སྐྱབས་མགོན་རིན་པོ་ཆེར་དད་པ་ཡིད་ཆེས་མེད་མཁན་སུ་རེད་ཟེར་ཁོ་རེད་ལབ་ཡ་དེ་ངས་དཔང་རྟགས་མཉམ་པོ་དེ་ངས་འགྲེལ་བཤད་རྒྱག་གི་རེད། ད་རྣམ་པ་ཚོ་གསན་ཨ་དེ། སྤེན་པ་ཚེ་རིང་2021ལ་སྲིད་སྐྱོང་ལངས་པའི་སྐད་ཆ་ཡང་འདི་AI བཟོ་རྒྱུ་དེ་འདྲ་མ་རེད་ད། ད་ལྟ་ཡོད་དེ་བ་དེ་ཚང་མ། ཡང་འདི་མ་བསམ་མ་ཞིག་ཁྱེད་ཚོ་ནོར་གུ་ད། ཡ་གསན་ནའང་གསན་ད། ད་དེ་ང་ལབ་ཡ་གང་ཡང་མེད། ང་སྒེར་འདྲ་བོ་ཞིག་ཡིན་པ་ཡིན་ནའི། ང་མི་གཅིག་གི་བསམ་བཏང་སྟངས་འདི། ང་ཤེས་ཡོན་མཐོ་པོ་ཞེ་པོ་དེ་འདྲ་གང་ཡང་བྱས་མེད་དེ་ཡིན་ནའི་དེང་དུས་ཀྱི་ཤེས་ཡོན་རག་དེ་ངའི་མི་གཅིག་ཡིན། རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་པ་ཡིན་ནའི་དེ་ལ་རྒྱུ་མཚན་འདུག་མི་འདུག་ལྟ་གི་ཡོད་མ་གཏོགས་ཅིག་གི་རྒྱལ་བ་རིན་པོ་ཆེས་བཀའ་གང་གནང་ལ་ཡ་བརྩི་དགོས་ཀྱི་རེད་ཟེར་ཡ་དེ། དེ་རྒྱལ་བ་རིན་པོ་ཆེས་ནམ་རྒྱུན་ནང་ཆོས་ཀྱི་ཐོག་ལ་བཀའ་གནང་ཡ་ལས་འགལ་ཟླ་ཆགས་འགྲོ་གི་ཡོད་རེད་བ། གསན་ཡིན་པ། ད་ཁོས་ག་རེ་ལབ་ཀྱི་འདུག་ང་སློབ་སྦྱོང་ག་ལ་གང་འཚམ་རག་བསྡད་མཁན་ཅིག་ཡིན། རྒྱུ་མཚན་འདི་འདྲར་བརྟེན་ནས། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན། དེ་ལ་ཐད་ཀར་དུ་ངས་ཁས་ལེན་ཐུབ་ཀྱི་མ་རེད། ད་ཁས་ལེན་དགོས་ཀྱི་འདུག་དང་མི་འདུག་ལག་བསྟར་བྱེད་དགོས་ཀྱི་འདུག་མི་འདུག་ཁོ་བརྟག་དཔྱད་བྱེད་ཀྱི་ཡིན་ལབ་སོང་ཨ། དང་པོ་འདི་ལ། ད་ཁོ་སུ་རེད་དང་པོ་འདི་ལ། ཁོ་སློབ་སྦྱོང་ག་ལ་གང་འཚམ་རག་ནས་ག་ནས་རག་པ་རེད། ང་ཚོ་ལབ་ཀྱི་ཡོད་པ། ག་རེ་ཡིན་ན་མིན་ན་ང་ཕ་མ་ལྷག་བརྩི་དགོས་ཀྱི་མེད། སུ་གཅིག་ཁ་ལ་ཉན་གྱི་མེད་ལབ་ཀྱི། ཁོ་སློབ་སྦྱོང་རག་ཡ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ནས་རག་བསྡད་པ་ཅིག་རེད། འདི་གསལ་པོ་གསལ་རྐྱང་རེད། དེ་ནས་ཁོས་ལབ་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་ནང་ཆོས་འདི་ལ་གཞི་བཞག་ནས་ཡིན་ལབ་ཀྱི་འདུག་ཨ། ད་ཁོ་སྐྱབས་མགོན་རིན་པོ་ཆེ་ནང་ཆོས་དང་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་དགོས་ཀྱི་འདུག་མི་འདུག་ལྟ་ཐུབ་མི་འདུག་ཁོ་སྐྱབས་མགོན་རིན་པོ་ཆེ་དང་འདྲ་མཉམ་གྱི་མི་གཅིག་རེད་པས། མ་རེད། མ་བིང་གཡོ་སྒྱུ་ཅན། གཡོ་སྒྱུ་ཡོད་མཁན་ཁྲམ་པ་དེ་འདྲ་ཞིག་རེད། དང་པོ་དེ་ལ། ད་ང་རང་ཚོ་གི་ལོ་ཚོད། ང་རང་ཕར་ལ་ཕུད་པའི་གི་ག་རེ་ཟེར་ང་སློབ་སྦྱོང་བྱས་ཀྱི་གོ་སྐབས་ང་རང་ལེན་མ་ཐུབ་པ་ཞིག་མ་ཐུབ་གོ་སྐབས་མ་རག་པ་ཞིག་རེད་ཟེར་གྱི་མ་རེད། ད་ད་ལྟ། སྐབས་དེར་ང་ཚོ་ཕ་མ་དེ་གས་ལ་རྒྱས་སྤྲོས་དེ་ཕར་བཞག་ལྟོ་དུས་གསུམ་གྱི་ཡག་པོ་ཅིག་སྤྲད་རྒྱུ་རག་མ་རག་དེ་འདྲས་ཞིག་རེད་པ། དེ་འདྲའི་སྐབས་ནས་སློབ་སྦྱོང་དེ་གས་རག་ཐུབ་ཡ་དེ་སུའི་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད་པ། རྒྱུ་མཚན་འདི་ལ་གཞི་བཞག་ནས། ཡི་གེ་གཅིག་བྲིས་དགོས་ན་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་དྲན་དགོས་ཀྱི་རེད། སློབ་སྦྱོང་དེ་ག་ནས་སྦྱངས་ཤག་ཡི་གེ་དེ་ག་ནས་ཤེས་ཤག་སུའི་བཀའ་དྲིན་བྱུང་ཤག་དེ་མི་ཚང་མས་ཀྱི་བསམ་བློ་ནང་སླེབས་དགོས་འདུག་སླེབས་ཀྱི་མི་འདུག་མ་སླེབས་པའི་རྒྱུ་རྐྱེན་ད་ནི་སྤེན་པ་ཚེ་རིང་སོགས་འདི་སྐད་ཆ་འདི་བཤད་དགོས་རེད། སློབ་སྦྱོང་རག་ཡ་དེ་ཁོ་རང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རག་ཤག་པ་ཅིག་ད་དུང་། ང་སློབ་སྦྱོང་ག་ལ་གང་འཚམ་ཅིག་ཡིན། རག་དེ་ངས་མི་ཅིག་ཡིན། རྒྱུ་མཚན་འདི་ལ་གཞི་བཞག་ནས་སྐྱབས་མགོན་རིན་པོ་ཆེ་ག་རེ་བཀའ་གནང་བ་དེ་ངས་ཁས་ལེན་གྱི་མ་རེད་ཟེར་གོ་ད། དེ་རེད། ཁོ་རང་ལབ་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་བཀའ་བརྩི་ཡོད་མ་རེད། འདི་གསལ་པོ་རེད། བརྩི་གི་ཡོད་མ་རེད། དེ་ཡང་གསལ་པོ་རེད། ཡ་ཉན་གནང་ཨ་ཡ། འདི། ཁོ་ག་རེ་ལབ་ཤག་ཨེ་ནི། ཅི་ཚིག་ནང་ལོགས་ལ་ཡ་ཨེ་ནི། ཅིག་པོ་ལི་ཊི་ཁོ་རང་པི་རེ་སི་ཌེན་ཊི་ལབ་བཞག་ན་ང་ཚོ་དེ་སྒྲིག་འཛུགས་ཤིག་ཡོད་རེད། ཨེ་ནི་སྒྲིག་འཛུགས་དེ་གི་པི་རེ་སི་ཌེན་ཊི་ཞིག་ལབ་བཞག་ན་མ་འགྲིག་པ་གང་ཡང་མི་འདུག་བ། དེ་ལ་བ་འདུག་ང་ཚོ་སྐད་ཆ་བྱུང་བ་རེད། དེ་འདྲ་ཅིག་ཡིན། འདི་ནས་དེ་ནས་ད་ག་འདི་ངའི་ལས་ཤོག་ནང་ནས་པི་རེ་སི་ཌེན་ཊི་ཟེར་ཡ་འདི་མར་བཀོག་ཚར་བ་ཡིན། ཡ། ལབ་འདུག་ཨ། ད་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་དེ་མཉམ་པོ་འདུག་ཨ། དེ་སྐྱབས་མགོན་རིན་པོ་ཆེ་གི་སྤྱི་བཏང་གི་བཀའ་སློབ་དེ་ངས་གང་ཚང་གི་མཇལ་མྱོང་ཡོད། ད་ང་ཚོ་གི་སྲིད་སྐྱོང་ལབ་ཡ་སྤྱི་བཏང་ང་རང་ཚོ་ཐ་སྙད་ཏག་ཏག་དེ་ཡིན་ན་ཕྱི་ལོགས་ཀྱི་མི་རིགས་དང་རྒྱལ་ཁབ་ལབ་ཡ་དེ་ལྕགས་ཚིམ་པོ་འདུག་དེ་ཕྱིན་ནས་པི་རེ་སི་ཌེན་ཊི་ལབ་ཡ་དེ་ཡག་པོ་འདུག་གསུངས་བཞག་པ་ཅིག་རེད། གསུང་གི་འདུག་ཨ། དེ་སྐྱབས་མགོན་རིན་པོ་ཆེ་གིས། དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་ལབ་ན་རེད། དགོངས་གཞི་ལབ་ན་དེ་རེད། ཁོ་ཡར་སླེབས་པ་དང་ངས་ཀྱི་སྲིད་སྐྱོང་ལབ་ཡ་དེ་ག་རེ་ཟ་པི་རེ་སི་ཌེན་ཊི་ལབ་ཡ་དེ་ལྐོག་ནས་གཡུག་ཡིན་ལབ་སོང་ཨ། ད་དེ་སྐྱབས་མགོན་རིན་པོ་ཆེ་ལ་ཐུབ་ཚོད་རེད། ད་མཐོང་ཆུང་རེད། བསམ་བློ་བཏང་སྟེ་ཁྱེད་རང་ཚོ། ཐུབ་ཚོད་རེད་ལ་མཐོང་ཆུང་བ་རེད། ད་དེ་ནས་2016གི་ལོ་ལ་སྲིད་སྐྱོང་ད་བློ་བཟང་སེང་གེ་དང་ཁོ་རང་གཉིས་འགྲན་བསྡུར་བྱེད་དུས་སྐབས་ལ་ལབ་པ་རེད། འདི་གསན་གནང་ཨ། 11པའི་ནང་ལ་མཁྱེན་པའི་ངས། སྤྱི་ཟླ་བྱས་ན། སྤྱི་ལོ་བྱས་ན་ཕལ་ཆེར་སྤྱི་ལོ་2017གྱི་སྤྱི་ཟླ་དང་པོ་འཁེལ་གྱི་བསམ་དྲན་བྱུང་། བོད་ཟླ་11པའི་ནང་ལ་ཁ་སང་ད་རྡོ་རྗེ་གདན་ལ་ཡར་དུས་འཁོར་དབང་ཆེན་བྱས་ཚེ་དང་པོ་འཆར་གཞི་འདུག་ཟེར་བ། ཡང་ང་སྨན་བཅོས་བྱས་ལ་དེ་འདྲ་གི་ཐོག་ནས་བྱས་ནས་འདི་ཕར་འགྱངས་པ་རེད། ད་འདི་ཕར་ཟླ་གཉིས་འགྱངས་པ་དེ་ད་ལོ་རྗེས་མའི་བོད་ཟླ་11པའི་ནང་ལ་རྡོ་རྗེ་གདན་དུས་འཁོར་དབང་ཆེན་བྱེད་ཡག་གི་རྩིས་འདུག་ཟིན། རྒྱལ་བ་རིན་པོ་ཆེས་བཀའ་གནང་རྒྱུ་དེ་ངས་དགོས་པའི་དབང་གིས་བཀའ་གནང་བ་རེད་ད། རེད་བ། འོ་འདི་ལབ་བཞག་ཡོད། ད་འདིའི་སྒང་ལ་རྒྱལ་བ་རིན་པོ་ཆེ་ང་བཀའ་བཀྱོན་ཕེབས་པ་ཡིན་ནའི་ང་ནི་ཟེར་ཡ་མ་གཏོགས་ཅིག་འགྲོ་ཡ་ཁེལ་ཡོད་མ་རེད། འདུག་བ། སྐྱབས་མགོན་རིན་པོ་ཆེ་བཀའ་སློབ། ཁོས་ལབ་ཀྱི་འདུག་ཨ། སྐྱབས་མགོན་རིན་པོ་ཆེ་གིས་དུས་འཁོར་དབང་ཆེན་དེ་པོ་སི་པོན་བྱ་བའི་གི་འགྲེལ་བཤད་གཙང་མ་གཙང་རྐྱང་སྐྱོན་གནང་སོང་ཨ། ཁོས་ལབ་ཀྱི་འདུག་ཨ། དགོས་པའི་དབང་དུ་བཏང་ནས་སྐྱབས་མགོན་རིན་པོ་ཆེ་གནང་བཞག་པ་ཅིག་རེད་ལབ། ད་དགོས་པའི་དབང་དུ་བཏང་བ་བཏང་ལབ་དེ་ཚིག་ག་འདྲ་ཅིག་རེད། ད་དེ་སྐྱབས་མགོན་རིན་པོ་ཆེ་གི་དེ་བདེན་པ་མ་རེད། སྐྱབས་མགོན་རིན་པོ་ཆེ་སྙུང་གི་འདུག་ལབ་དེ་ང་ཚོ་ཕལ་སྐད་རྒྱག་པ་ན་ན་རྫུན་བཏབ་བཞག་པ་ཅིག་རེད། ན་རྫུན་བཏབ་པ་རེད་འདུག་ད་དོན་དག་རྡོག་རྡོག་བཤད་པ་ན། ད་ང་ཚོ་ང་དམག་སྒར་ར་དམག་མི་རེད་བ། ང་ཚོ་དེ་རིང་ཀམ་པ་ནི་ཅིག་ཕར་འགྲོ་དགོས་ཀྱི་འདུག་ན། དེའི་ནང་ནས་ཡང་སྤུ་གུ་འགའ་ཤས་ཅིག་འགྲོ་འདོད་མེད་པ་དང་ཕ་གི་འགྲོ་ལ་ཏག་ཏག་མ་བསྡད་པའི་རྒྱུ་རྐྱེན་ཡོད་ན་ང་མགོ་ན་གི་འདུག་རྐང་པ་ན་གི་འདུག་ཟེར་ནས་ཁོ་གིས་ད་དེ་དགོས་པའི་དབང་དུ་བཏང་ན་ཁོ་དེ་ན་གི་འདུག་མ་ན་ན་གི་འདུག་ལབ་བཞག་པ་ཞིག་རེད། དེ་དང་གཅིག་པ་རེད། དགོས་པའི་དབང་དུ་བཏང་ལབ་དེ། ད་སྐྱབས་མགོན་རིན་པོ་ཆེ་དགོས་པའི་དབང་དུ་བཏང་ནས་གསུངས་བཞག་པ་ཅིག་རེད་འདུག་ད་སྐྱབས་མགོན་རིན་པོ་ཆེ་སྐུ་གཟུགས་བདེ་པོ་མེད་པ་རང་ཚང་མ་འགྲེལ་བཤད་བརྒྱབ་གནང་སོང་ཨ། འོ་དེ་རེད། སྐྱབས་མགོན་རིན་པོ་ཆེ་ན་རྫུན་བཏབ་ཀྱི་འདུག་ལབ་རེད་ད། བཏབ་པ་རེད་ལབ་ད། ཐད་ཀར་དུ་བཤད་པ་ན། ད། འདི་གསན་གནང་སྟེ། ཧི་མ་ལ་ཡའི་ད་རི་རྒྱུད་ཀྱི་ནུབ་ལ་དྭགས་ནས་ཤར་མོན་བར་དུ་ཅིག་ད་ཅིག་ཆོས་དང་རིག་གཞུང་ཨ་འདྲ་ཡོད་བསྡད་པ་འདི་ཅིག་སྲུང་སྐྱོབ་བྱེད་ཡག་སྲུང་སྐྱོབ་བྱེད་སྟངས་འདི་ལྷ་ཁང་བཞེངས་ཡག་སྐུ་བཞེངས་ཡག་སྐད་ཆ་མ་རེད། ད་སྲུང་སྐྱོབ་བྱེད་སྟངས་དེ་ག་རེ་ལབ་ན། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན་ཞེས་གསུངས་འདུག་བ། སློབ་དཔོན་དབྱིག་གཉེན་གྱིས། ད་སངས་རྒྱས་ཀྱི་བསྟན་པ་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་ཕྱི་ལོགས་ལ་ཡོད་མ་རེད། ལྷ་ཁང་ནང་ལ་ཡོད་མ་རེད། སྐུ་གསུང་ཐུགས་རྟེན་བརྩིགས་མ་རེད། སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ། ལུང་རྟོགས་ཀྱི་ཆོས། ལུང་གི་ཆོས་ཟེར་ཡ་དེ་བསླབ་པ་སློབ་གཉེར་བརྒྱབ་ནས་ཅིག་ཤེས་ཡོན་གྱི་སྡེ་ཚན་ནང་ལ་ཡོད་བསྡད་པ་ཅིག་བྱས། སྡེ་སྣོད་གསུམ། སྡེ་སྣོད་གསུམ་གྱི་དོན་དག་དེ་ལག་ལེན་བཀལ་ནས་བསླབ་པ་གསུམ་གྱི་ཉམས་ལེན་ཡོད་བསྡད་པ་ཅིག་དེ་འདྲས་ཀྱི་ལུང་གི་བསྟན་པ། ཨེ་ནི་སྡེ་སྣོད་གསུམ་གྱི་སློབ་སྦྱོང་བྱེད་ཡག་རྟོགས་པའི་བསྟན་པ་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་དེ་འདྲས་ཅིག་ཡོད་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཛིན་གྱི་ཡོད་རེད། རེད་མ་གཏོགས་དགོན་པ་ཅིག་ཡོད་པ་དང་ལྷ་ཁང་ཅིག་ཡོད་པ་དང་དེ་ཚོགས་ཚོགས་མཁན་མི་རུ་ག་རུ་ཞིག་བྱས་བྱས་ཅིག་བྱས་བསྡད་པ་འདི་བསྟན་པ་འཛིན་པ་ལ་ཟེར་གྱི་མ་རེད་ད། ད་ང་དྲང་པོ་བཤད་ཡོད་ད། ཤེས་སོང་ང་། ང་སྐད་ཆ་འདྲ་ཆགས་པོ་ཤེས་མེད། ཟེར་དེ་འདྲ་ཡིན་དུས་ཙང་ནས་བསླབ་པ་སློབ་གཉེར་རྒྱག་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་ དེ་འདྲ་ཡིན་དུས་ད་གིན་ཁྱེད་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་ཁྱེད་རང་ཚོ་དེ་ཚོགས་པ་རུ་གཅིག་བཙུགས་བྱས། ཁ་སང་དང་པོ་ང་ཚོ་ལྡི་ལི་ལ་ཐུག་ཡིན་པ། ལོ་ཆེན་ཞིག་གོ་ཏོ། འོ་དེ། ལོ་ཆེན་ཞིག་གཟུགས་པོ་བདེ་པོ་བྱས་བྱས་པའི་ཡ་ཆ་དེ། ཙོག་བྱེད་འདོད། ཁ་སང་ལོ་ཆེན་རིན་པོ་ཆེ་དང་ཨེ་ནི་ཁོ་ཚོ་ཁ་ཤས་ཤིག་ག་མི་གེ་ལྡི་ལིར་ཐུག་རེད། ཁོ་ཚོས་འདི་ཚོགས་པ་བཙུགས་བྱས་འདུག་བྱེད་ཀྱི་ཡོད་ཟེར་ལབ་དུས་དགའ་པོ་ཞེ་པོ་བྱུང་། ད་དངོས་གནས་དྲང་གནས་ཀྱི་ད་ངས་ལོ་འདིའི་རིང་ལ་ཡ་ཞིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཡག་གི་འབོད་སྐུལ་བྱེད་བཞིན་པ་འདི་ད་དངོས་སུ་ལག་ལེན་བཀལ་ནས་ཅིག་གི་དགོན་པ་ཁག་འདིའི་འདི་གི་ཅིག་གི་ལུང་རྟོགས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་མཁན་ཅིག་དམིགས་ཡུལ་བཞག་ཡག་ཅིག་ད་དེ་རྗེས་སུ་ཡི་རང་ཡོད་ལ། ཁྱེད་རང་ཚོ་ཚོགས་པ་དེ་འདྲ་བཙུགས་པ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཡིན་པ། ད་སྐྱབས་མགོན་རིན་པོ་ཆེ་གིས་མ་འོངས་པ་ང་ཚོ་གི་ད་ཆོས་དང་རིག་གཞུང་དེ་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་མོན་པ་གི་བདག་པོ་རྒྱག་ཡག་གི་རེ་བ་ཆེན་པོ་ཡོད་ཟེར་ནས་བཀའ་སློབ་གཅིག་འདི་རེད། བཀའ་སློབ་རབ་དང་རིམ་པ་ཡོད། ཟེར་ཡིན་པ། ཡ། ད་འདི་འདི་ཉན་ཨ་ཡ། སྤེན་པ་ཚེ་རིང་གི་འདི། ཅིག་ལྷག་བསྡད་ཡོད་པ་དེ་རེད། ད་ལྟ་མི་ནས་མར་སེ་ར་སྨད་ཀྱི་དགོན་པ་ནས་ཁག་ཁག་བྱས་བཞག་པ་དང་བྱང་རྩེ་ནང་ལ་ཁག་ཁག་བྱས་བཞག་ཡོད་ཚོད་ཀྱི་དགེ་ཕྲུག་གསར་པ་ཚོའི་ཚང་མ་ལོ། དོ་བལ་ཡུལ་དང་ཧི་མ་ལ་ཡའི་རི་རྒྱུད་ནས་སྤུ་གུ་ཆུང་ཆུང་དེ་འདྲས་ད་ཕ་མ་བདག་པོ་རྒྱབ་ཐུབ་མ་ཐུབ་གནས་སྟངས་དེ་འདྲས་ཀྱི་འོག་ནས་མར་གསོས་བྱས་འཁྱེར་ཡོང་གི་ཡོད་རེད། གཞུང་མང་དེ་ཚོ་ཚུར་སྒོ་ལྕགས་གཞུ་ཡག་གི་ཉེན་ཁ་དེ་ཡོད་པ་རེད། ཁོ་རང་ཚོ་ཚུར། ད་ཁོས་ལབ་ཀྱི་འདུག་ཨ། ད་སྔོན་མ་ང་ཚོ་རྙོག་དྲ་བྱུང་བའི་རིང་ལ་གདན་ས་ཁག་གཉིས་གཉིས་ཆགས་ཡོད་རེད་བ། ད་ཁོ་ཚོ་ཟུར་ལ་ཐོན་རྒྱུ་དེ་གས་དེ། ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དེ་གས་དེ་བཙུགས་ནས་མ་འོངས་པ་ཉེན་ཁ་རེད། སྒོ་ལ་གཞུ་གི་རེད། སྒོ་ལྕགས་གཞུ་གི་རེད་ལབ་ཀྱི་འདུག་ཨ། ད་ལྟའི་ཆ་ལ། ང་ཚོ་བློ་གསལ་གླིང་དང་སེ་ར་དང་ད་ག་ནང་བཞིན་དགོན་སྡེ་ཁག་གདན་ས་ཁག་ཚང་མ་ལ་ཧི་མ་ལ་ཡའི་རི་རྒྱུད་ཀྱི་སྤུ་གུ་དང་ལ་དྭགས་དང་མོན་པ་སྤུ་གུ་སྐུ་ཞབས་ཤ་སྟག་རེད་བ། ད་ཁོང་ཚོ་གི་བསམ་བློར་ག་རེ་བསམ་གི་རེད། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ཁོ་སྐད་ཆ་བཤད་འདུག་ད་ཡིན་པ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་དེ་རྩ་ཆེན་པོ་ཞིག་རེད། ད་ད་ལྟ་མཁན་པོ་དང་ཕྱག་མཛོད་དང་གོ་གནས་ཡག་རི་ཡག་ཚད་མང་པོ་ཧི་མ་ལ་ཡའི་རི་རྒྱུད་ཀྱི་གནང་གི་ཡོད་རེད། ག་རེ་དཀའ་ངལ་འདུག་དཀའ་ངལ་མི་འདུག་གང་ལ་ཡག་པ་འདུག་འགའ་ཤས་འགའ་ཤས་ས་ལ་ས་གནས་དེ་གི་མི་བྱས་རྒྱ་གར་སྐད་ཅིག་བཤད། དེ་ནི་ས་གནས་དེ་གི་མི་ཡིན་པས་ཡང་ཁོ་ས་གནས་ཀྱི་ཐོབ་ཐང་ལ་ཅིག་འགྲེལ་བཤད་རྒྱག་ཡ་དང་རྩོད་ཡ་ཡོད་དུ་ག་ཡིན་ཀུན་ཡག་པོ་འདུག་དེ་སྐྱབས་མགོན་རིན་པོ་ཆེ་དགོངས་གཞི། ད་དེ་ཁོ་མ་རེད་ལབ་དགོས་རེད། འགྲིག་གི་ཡོད་མ་རེད་ལབ་དགོས་རེད། ཁོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་རང་ལ་ལས་ཀ་བྱེད་མཁན་མ་གཏོགས་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་གཞི་བཟུང་འགྲོ་མཁན་རེད་པ་ཟེར་ན་མ་རེད། ཡིན་པ་ནས། ད་དེ་ཉེན་ཁ་ག་ཚོད་རེད་ཟེར་ལྟ་བ་བརྩིས་པ་ན། ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་མི་དེ་ཚོ་ལ་ད་ང་ཚོ་གི་སྐད་རྒྱག་ནས་དེ་གྲོས་ཚོགས་ནང་ལ་གླེང་སློང་ཡོང་གི་ཡོད་པ། དེ་ཉེན་ཁ་ཆེན་པོ་རེད་ཟེར་གལ་ཀུ་ཅི་མ་རེད། དེ་ཉེན་ཁ། ཁོ་ཁོ་རང་ད་ག་ལབ་བསྡད་པ་ཅིག་རེད། ད་ད་ལྟ་སྤེན་པ་ཚེ་རིང་གིས་བྱེད་བསྡད་པ་དེ་གས་དེ་གོ་གནས་དེ་གང་ཐད་ནས་སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་དང་སྐྱབས་མགོན་རིན་པོ་ཆེ་ཁ་མ་ཉན་པ་དེ། ང་ཚོ་མི་མང་གི་ཁ་ཕྱོགས་རང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་ལ་འཁྱེར་འགྲོ་བ་དེ་ཉེན་ཁ་ཆེན་པོ་ཞེ་པོ་ཅིག་རེད། དེ། ཧ་གོ་བས་ན། དེ་དང་མཉམ་པོ། ད་ང་ཚོ་བོད་དང་བོད་རིགས་རེད། ཧི་མ་ལ་ཡའི་རི་རྒྱུད་དེ་ཚོ། ང་ཚོ་བར་ལ་དཀྲུག་ཤིང་ཆེན་པོ་ཞེ་པོ་ཅིག་རེད། ད་ཁོ་སྐད་ཆ་འདི་བཤད། ང་ཚོ་གི་ཡང་བསྐྱར་ཁོ་སྲིད་སྐྱོང་ལ་འོས་འདེམས་བྱས་པ་ཡིན་ན། ད་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་གི་བསམ་བློ་དང་ང་ཚོ་ལྡོག་ཕྱོགས་མ་འོངས་པ་ལ། ང་ཚོ་འཆམ་མཐུན་ལ་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་བསྡད་པ་ཅིག་རེད། ད་དེ་རིང་གི་གོ་སྐབས་འདི་སྒང་ལ་ཆབ་སྲིད་ཀྱི་རྨོངས་དད་འོག་ཐོན་ནས་སྤེན་པ་ཚེ་རིང་འོས་འདེམས་མ་བྱས་པ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་མི་ཚང་མ་ཁས་ལེན་གྱི་རེད། འོ། སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་མི་མང་དེ་གས་རེད་ཤག་སྤེན་པ་ཚེ་རིང་གི་བསམ་བློ་སྡུག་ཅག་དེ་ལ་མི་མང་གིས་ཁས་ལེན་མ་སོང་ལབ་ནས། དེ་དབྱེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཆད་ཐུབ་ཆད་འགྲོ་གི་རེད། ད་དུང་། སྤེན་པ་ཚེ་རིང་ཡག་པོ་འདུག་དང་སྤེན་པ་ཚེ་རིང་གདམ་དགོས་རེད་ལབ་མཁན་བྱས་ན། དེ་སྐྱབས་མགོན་རིན་པོ་ཆེ་མ་འགྲིག་པ་དེ་སྐྱབས་མགོན་རིན་པོ་ཆེ་འགྲིག་མེད་པའི་གི་རང་བཞིན་གྱི་མཐོང་ཡ་ཡོད་པ་ཅིག་དང་ཚོར་ཡ་ཡོད་པ་ཅིག་རེད། ད་ཡིན་པ་ནས། ད་ལྟ་བར་དུ། སྤེན་པ་ཚེ་རིང་གི་ནོར་འཁྲུལ་སྟོབས་ནག་འདི་མ་བིན་སྟོབས་ནག་འདི། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལ་མ་འགྲོ་བར་སྐྱབས་མགོན་རིན་པོ་ཆེ་ཐུབ་ཚོད་དང་མཐོང་ཆུང་བྱས་ནས། པ། པི་རེ་སི་ཌེན་ཊི་ལ་ཡི་དེ་ལྐོག་ནས་གཡུག་བཞག་ཡིན། རྫིག་པོ་གང་བཤད་དེ་གས་དེ་བཤད་གིན་བཤད་གིན་ལ་ང་ཚོ་ག་རེ་བྱས་བླུགས་པ་རེད་ལབ་པ་ན། ང་ཚོ་ཆབ་སྲིད་ཀྱི་རྨོངས་དད་འོག་ནས་སྡོད་མ་ཐུབ་ཀྱི་རྒྱུ་རྐྱེན་ལ་ནི་བླུགས་བཞག་པ་བྱས། ད་དེ་རིང་ཉིན་མོ་ངའི་རེ་བ་ག་རེ་བྱེད་དགོས་ཟེར་ན། ང་ལུག་རྫི་སྲིད་སྐྱོང་ཆགས་ཀྱི་ཡོད་ཀྱང་མེད་ཀྱང་། ཡིན་ན་མི་མང་དེ་ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་པ་ཡིན་ན། དེ་ལས་ལྷག་པའི་གི་ལས་ཀ་ང་མེད། དངོས་གནས་མེད། ད་ཆབ་སྲིད་ཀྱི་རྨོངས་དད་ལབ་ན་ག་འདྲས་ལབ་ཀྱི་རེད། སྤྱིར་བཏང་ངས་འགྲེལ་བཤད་རྒྱག་ཚར་བ་བྱས། ད་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་བཅོལ་བ་ཧ་ལས་དགོས་ཡ་ད། ཡིན་ན་ཡང་། སྤེན་པ་ཚེ་རིང་བྱས་དེ་དང་དེ་འདྲ་བའི་གི་གང་དེ་ཡིན་འགའ་ཤས་ཤིག་དེ་འོག་ལ་ཡོད་རེད། དཀྲུག་ཤིང་རྒྱག་མཁན་ཅིག་སྤེན་པ་ཚེ་རིང་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་འགྲོ་མཁན་རེད་ད་སེམས་དེ་ནི་སྐད་ཆ་བཟོས་ནས་བཤད་བསྡད་མཁན་ཅིག་ད་སྙིང་རྗེ་རྒན་པ་དེ་ཚོ་ད་དེ་ནམ་རྒྱུན་ཅིག་སོ་སོ་ཁ་འདོན་བྱེད་དེ་ད་ཁོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞིར་བཟུང་གི་འགྲོ་མཁན་ཅིག་ན་ད་ཁོ་ལས་ལྷག་པ་ད་སུ་ཡོད་འགྲོ། ཁོ་ཏག་ཏག་འགྲོ་དགོས་ཀྱི་རེད་དེ་ནི་དེ་འདྲས་ཀྱི་ཡིད་ཆེས་དང་། ད་སྨོན་ལམ་རྒྱབ་བླུག་གོ་ད་ད་དུང་། ད་ཆབ་སྲིད་རྨོངས་དད་ཐོན་དགོས་རེད། ཆབ་སྲིད་རྨོངས་དད་བ་ཐོན་སྟངས་དེ་ག་རེ་རེད་ཟེར་ན། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་འགན་ཁུར་ན་རང་བཞིན་གྱིས་ཐོན་འགྲོ་གི་ཡོད་པ་དེ་གསལ་པོ་རེད། གཉིས་པ་དེ་ལ་རྨོངས་དད་ལབ་ཡ་དེ་ག་རེ་རེད་ཟེར་ན། ཡང་ན། རྨོངས་དད་ལབ་ཡ་དེ་ག་རེ་རེད་ཟེར་ན་འགྲེལ་བཤད་བརྒྱབ་པ་ན་ཧ་མ་གོ་ལ་ཁས་ལེན་བཞག་པ་ཅིག་རེད། དེ་ལ་རྨོངས་དད་ལབ་ཀྱི་རེད། ད་ང་ཚོ་བོད་པ་དེ་གས་དེ། ཆོས་ཅིག་བྱེད་ན་རྨོངས་དད། ཆབ་སྲིད་བྱེད་ན་རྨོངས་དད། དངོས་གནས་བྱས་པ་ན་ཆོས་ཀྱི་རྨོངས་དད་བ་ལ་ལྷུང་དགོས་ཀྱི་མ་རེད། སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་བླ་མ་དང་སྤྲུལ་སྐུ་མཁན་པོ་དགེ་བཤེས་སྟོབས་ནག་འདི་ཡོད་དེ་ད་དུང་ན་རྨོངས་དད་འདུག་འདི་གསལ་པོ་རེད། ཡིན་པ་ན་ཡང་ཁོ་སྒེར་གཅིག་གི་དཀའ་ངལ་རེད། རྨོངས་དད་འོག་ནས་ཐོན་དགོས་དྲན་དགོས་ན་ཁོ་ཐོན་ཆོག་ཆོག་ཡོད་ཁོ། བླ་མ་དང་དགེ་བཤེས་མཁན་པོ་ད་ནི་སྟོབས་ནག་ཡོད་དེ་ཐོན་ཆོག་རེད། ཆབ་སྲིད་ཀྱི་རྨོངས་དད་འོག་ནས་ཐོན་ཟེར་དེ་དཀའ་ལས་ཁག་པོ་ཞེ་དྲག་རེད། ག་རེ་ལབ་པ་ན། སྤྱིར་བཏང་གི་ང་རང་ཚོ་གང་དེ་ཉིད་དེ་གི་ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ། གཞི་ནས་དེ་རིང་ངས་ལབ་བཞག་པ་ཅིག་ག་ནས་མགོ་ཚོས་མ་གཏོགས་འཐོམ་སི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 ་འགྲོ་བསྡད་དགོས་རེད། ཁེ་ཕན་ལེན་མཁན་ཅིག་ལེན་བསྡད་དགོས་རེད། སྟོན་ཐུབ་ཡ་གི་གནས་སྟངས་ལ་ཡོད་མ་རེད་དེ། སྟོན་གི་ཡང་མ་རེད། འོ་ཡ། ཆབ་སྲིད་ཀྱི་རྨོངས་དད་ལབ་ཡ་དེ་ཉེན་ཁ་ཆེན་པོ་ཞིག་རེད། ཆོས་ཕྱོགས་ཀྱི་ཆེད་ནས་རྒྱལ་ཁབ་དང་མི་རིགས་ཆེད་དུ་འགན་མ་འཁྱེར་བ། ཉེས་དམིགས་དང་སྡིག་པ་ཆེན་པོ་ཞེ་པོ་ཅིག་རེད། རྒྱལ་ཁབ་དང་མི་རིགས་ལ་འཐུས་ཤོར་བཏང་བ་རེད། ཨོཾ་མ་ཎི་པདྨེ་ཧཱུྃ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པར་ཤོག་ཟེར་བ་ནང་བཞིན། རླབས་ཆེན་པོ་ཞེ་པོ་འདུག་བ། དེ་སྨོན་ལམ་དེ། ད་ག་ནང་བཞིན་གྱི་འགན་མ་འཁྱེར་ན་ད་ག་ནང་བཞིན་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་མ་འཁྱེར་ཡོང་དུས་རླབས་ཆེན་པོ་ཞེ་པོ་རེད། དེ་ཧ་གོ་དགོས་ཀྱི་རེད། ད་ག་ནང་བཞིན་གྱི། མི་གཅིག་ཡིན་པའི་ཆ་ནས། སོ་སོ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་མ་འཁྱེར་མཁན་མི་འུ་ཐུག་ཐབས་སྡུག་འཇིག་རྟེན་ངོས་ནས་ལྟ་བ་ནི་དེ་འདྲ་ཅིག་རེད། ད་ཆབ་སྲིད་ཀྱི་རྨོངས་དད་འོག་ལ། ཚད་གཞི་དེ་ག་ཚོད་ཅིག་རེད་ལབ་པ་ན། བརྒྱ་ཆ་70ཐམ་པ་དེ། དེ་ག་འདྲ་རེད་ལབ་པ་ན། དང་པོ་དེ་ལ། བརྒྱ་ཆ་70ཐམ་པ་ནས་བརྒྱ་ཆ་30ལྷག་སོང་བ། བརྒྱ་ཆ་30ནས་བརྒྱ་ཆ་15ཅིག་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གྱི་ཆེད་དུ་འགན་འཁྱེར་ནས་འགྲོ་བསྡད་དགོས་རེད། རྒྱུ་མཚན་དེ་འདྲས་དང་ད་ལྟ་གྲལ་མཐུན་པོ་འགྲོ་བསྡད་པ་འདི་རེད། ད་བརྒྱ་ཆ་15ཆོད་རེད། དཀྲུག་ཤིང་རྒྱག་དེ་ངས། ད་ཅིག་སྒེར་གྱི་ཁེ་ཕན་ལ་ལྟ་ནས་སྲིད་སྐྱོང་ལས་ཐོག་ཡོང་འགྲོ་ཡོང་རྒྱུ་ཅན་གྱི་སྲིད་སྐྱོང་ཡོང་འགྲོ་དེ་གས་ཀྱི་ཅིག་སྒེར་གྱི་ཁེ་ཕན་ཤུགས་ཆེན་པོ་དང་མེད་པ་ལ་ཡིན་པ་རེད་ལབ། དེ་ནས་སྙིང་རྗེ། ཆབ་སྲིད་ཀྱི་ནམ་རྒྱུན་འགན་མ་འཁྱེར་ན་རྨོངས་དད་འོག་དེ་ཡིན་མཁན་ཚོ་ལ། བློ་བཟང་སེང་གེ་ཡག་པོ་ཞེ་པོ་ཡོད་རེད་ལབ་ཀྱི་འདུག་ལབ་ཀྱི་རེད། ག་རེ་བྱས་ནས། རྡོ་རྗེ་གིས་ལབ་ཀྱི་འདུག་ལབ་ཀྱི་རེད། རྡོ་རྗེ་ག་རེ་བྱས་ལབ་དགོས་རེད། ཡ། སྤེན་པ་ཚེ་རིང་ཡག་པོ་ཞེ་པོ་ཡོད་རེད་ལབ་ཀྱི་འདུག་སྒྲོལ་མ་གིས་ལབ་ཀྱི་འདུག་ལབ་ཀྱི་རེད། སོ་སོ་ག་རེ་བྱས་ལབ་ཐུབ་ཀྱི་ཡོད་མ་རེད། དེ་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་འགན་མ་འཁྱེར་བའི་རྒྱུ་རྐྱེན། ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་སྐུ་དབང་གནང་བ་ནས་བྱས་ནས་ཉི་མ་གཅིག་ལ་འགན་མ་འཁྱེར་ནས། གྲོད་ཁོག་རྒྱགས་བྱས་ནས་པེ་ཤག་ཅིག་བསགས་རྒྱུ་རག་ན་དེ་འགྲིག་པ་ཅིག་འགྲོ་དེ་ངས་ཁ་ནས་མ་ཎི་གཅིག་པོ་འདོན་འགྲོ་དེ་ཡིན་མ། འོ་དེ་རིགས་དེ་རེད། ཁག་ཡོད་མ་རེད་སྙིང་རྗེ། ཡིད་ཆེས་ཆེ་དྲགས་ནས་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གི་གཞི་བཟུང་འགྲོ་མཁན། དེ་ནས་སྤེན་པ་ཚེ་རིང་རེད་ལབ་འདུག་ཁོ་ཡིན་དང་ཡིན་ད་དུང་སྨོན་ལམ་རྒྱག་དགོས། ཁོ་ད་ཚེ་རིང་པོ་ཡོང་བ་ཤོག་ཟེར། ད་ཕལ་ཆེར་དེ་རིང་ནས་བྱས་ནས་སྤེན་པ་ཚེ་རིང་གི་རྐུབ་བཀྱག་དེ་མར་འགྲོ་རྒྱུ་ཡིན་པ། ཁོ་རྐུབ་བཀྱག་དེ་ནས་མར་ཟག་རྒྱུ་ཡིན་པ་ཕལ་ཆེར་ཐག་ཆོད་པ་ཅིག་ཡིན། ད་མཐའ་མ་དེར་ག་རེ་ཞུ་སྙིང་འདོད་སོང་ལབ་ན། ད་རྒྱ་གར་ན་ཨེ་པི་སོ་ཌི་ལབ་འདུག་རྗེས་མ་དེར་ངས་ག་རེ་བཤད་ཀྱི་རེད་ཟེར་ན། སྤེན་པ་ཚེ་རིང་གིས་ང་ཚོ་མི་མང་ མགོ་སྐོར་འོག་ལ་ག་འདྲས་ཟིན་བཞག་པ་རེད་ཟེར་འདི་སྒང་ལ་ངས་འགྲེལ་བཤད་རྒྱག་གི་ཡིན། དེ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཉི་མ་ལྔ་དྲུག་བདུན་བརྒྱད་དགུ་10་དེ་འདྲས་ཅིག་ནས་ང་ཚོ་མཇལ་ཡོང་།